ད་ལྟའི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཏོག་ཙམ་ཅིག་གི་ཆོལ་ཁའི་དཀའ་ངལ་ཆུང་ཆུང་ཞིག་འཕྲད་བསྡད་ཀྱི་ཡོད་རེད། ད་དཀའ་ངལ་གཅིག་བྱས་ན་ཆུང་ཆུང་རེད། གཅིག་བྱས་ན་ཨོ་ཆེན་པོ་རེད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དབང་འདུས་ཞུ་གི་ཡོད། ཨ་ནི་ཆབ་སྲིད་ཀྱི་འབྲེལ་ཡོད་མི་སྣ་ཅིག་ཡིན། ཨ་ནི་ད་ལྟ་ཨོ་སི་ཀྲོ་ལི་ཡ་གི་མངའ་སྡེ་ནིའུ་སའུཐ་ཝེལ་སན་ཊ་ཀོ་སི་ཟེར་ཡག་གི་ས་ཆ་ཅིག་ལ་བསྡད་ཀྱི་ཡོད། ད་ལོ་2021གི་སྲིད་སྐྱོང་གི་འོས་མིའི་ནང་ལ་ཡ་ཨ་ནི་དངོས་གནས་དྲང་གནས་ལྷག་བསམ་ཅན། ཤེས་ཡོན་ཅན། འཇོན་ཐང་ཅན་མང་པོ་ཞིག་འདུག་ཕེབས་ཤག་ཚང་མ་ལོག་ལ་ང་སེམས་གཏིང་ནས་ནི་རྗེས་སུ་ཡི་རང་ཞུ་གི་ཡོད། ཡིན་ནའི་ད་ད་ལྟ་སྲིད་སྐྱོང་གཅིག་ལས་གདམ་ཡ་མེད་དུས་ཙམ་པ་ལ་ད་ད་ལྟ་ཐུགས་རྗེ་ཞིབ་འཇུག་ཞེ་དྲག་བྱས་པ་ཡིན། ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་ཕོ་མོ་དབྱེ་མེད་ཀྱི་ཐོག་ནས་སེར་སྐྱ་དབྱེ་མེད་ཀྱི་ཐོག་ནས་གང་ལྟར་ཞིབ་འཇུག་མང་པོ་བྱས་པ་ཡིན། ཞིབ་འཇུག་བྱས་པའི་ནང་ལོགས་ནས་ད་གང་ལྟར་ད་ལྟའི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཏོག་ཙམ་ཅིག་གི་ཆོལ་ཁའི་དཀའ་ངལ་ཆུང་ཆུང་ཞིག་འཕྲད་བསྡད་ཀྱི་ཡོད་རེད། ད་དཀའ་ངལ་གཅིག་བྱས་ན་ཆུང་ཆུང་རེད། གཅིག་བྱས་ན་ཨོ་ཆེན་པོ་རེད། དེ་འདྲས་ཤིག་འཕྲད་བསྡད་པའི་ཁ་ཐུག་དེ་ལ་ཡ་ཨ་ནི་ད་ཅིག་ག་རེ་ཟེར་རེད། བབ་བརླིང་བརྟན་གསུམ་གྱི་ཐོག་ནས་ཕྱག་ལས་གནང་མཁན་དངོས་གནས་དྲང་གནས་འགོ་ཁྲིད་མཁན་འགོ་ཁྲིད་ཡག་པོ་ཞིག་གདམ་དགོས་ཡ་དེ་ང་རང་ཚོའི་འགན་རེད། དེ་དུས་དང་འཚམས་པའི་དགོས་ཡ་དེ་ག་འདྲས་ཤིག་དགོས་ཀྱི་འདུག་ཞུས་པ་ཡིན་ན། སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་སུ་རོབ་ཅིག་ཨ་ནི་བབ་བརླིང་བརྟན་གསུམ་གྱི་ཐོག་ནས་ཨ་ནི་ཆོལ་ཁའི་དབྱེ་བ་མེད་པ། རེ་བ་ཅིག་གིས་གང་ལྟར་ཕྱག་ལས་ག་རེ་གནང་བ་དེ་རྒྱལ་བའི་བཀའ་བཞིན་སྒྲུབ་ཐུབ་མཁན། ཨ་ནི་ཉམས་མྱོང་ཕུན་སུམ་ཚོགས་པོ་ཡོད་པ། ཨ་ནི་དམིགས་བསལ་གྱི་ད་གང་ལྟར་ཅིག་ག་རེ་ཟེར་རེད། བོད་ནང་ལོགས་ལ་འབྲེལ་བ་ཡོད་བསྡད་པ། དེ་འདྲས་ཀྱི་ཅིག་ཡིན་དུས་ཙམ་པར་ཞེ་དྲག་གི་གང་ལྟར་ང་རང་ཚོའི་ད་ལྟའི་དུས་ཚོད་འདི་ལ་ཡ་འཚམ་ཤོས་ཤིག་འདུག་ཅེས་མཐོང་གི་འདུག་དེ་ཡིན་དུས་ཙམ་པར་ངས་ད་ལོ་2021གི་སྲིད་སྐྱོང་གི་འོས་ཀྱི་ཐོབ་ཐང་གཅིག་ཡོད་པ་དེ་བེད་སྤྱོད་བྱས་རྗེས་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ང་ཚོས་2021གི་སྲིད་སྐྱོང་ཕེབས་རོགས་གནང་ཅེས་ཐུགས་རྗེ་འོས་འབུལ་ཡ་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལོག